ནུབ་པའི་ཞིང་བོ་ནས་གཙོ་བའི་བོག་མ་གསུམ་ལྟ་བ་དེ་དག་ནི་དམག་ས་ནས་ཕྱིར་ལོག་པའི་ཕམ་དམག་ཞིག་ལྟར་གཞིས་ཀར་ཕྱིར་འཁོར་ཞིང་། ད་དུང་རྟ་ཁག་ཅིག་རྨས་ཡོད། ནུབ་པའི་ལྕམ་བུ་ཁྲིད་ཀྱིས་ཐོག་ཁའི་ཡབ་འོག་ནས་ཁོ་ཚོར་ལྟ་ཞིང་། གློ་བུར་ཤར་བ་ཞིག་གིས་དབྱར་ཁའི་གནམ་གཤིས་ལྟར་གཉེན་དོན་ཕྱིར་འགྱངས་བྱས་པར་རྟོགས་པས། ཁོ་མོ་ནི་སད་ཀྱིས་བཅོམ་པའི་མེ་ཏོག་ལྟར་གྱུར། ཁ་སྔོན་ཤར་བ་ཞིག་གིས་སྐུ་ངོས་ནས་གཉེན་དོན་དེ་ལ་ཁས་ལེན་བྱས་པ་དང་། ཁོ་མོའི་བསམ་པར་ཤར་བ་ཞིག་ག་དང་གཉེན་འབྲེལ་འཛུགས་ཐུབ་པ་དེ་ནི་དཀོན་མཆོག་གི་གཟིགས་པ་རེད་སྙམ། འོན་ཀྱང་ད་ཆ་དེ་དག་ནི་ཆུ་ཡི་ལྦུ་བ་ལྟར་གྱུར་ཞིང་། བོག་མ་གསུམ་སྒོ་ཁ་ནས་སྟོང་ལོང་བཏང་བ་ནི་དཔེ་སྲིད་དམ། ཤར་བ་ཞིག་གི་ཡུམ་ཆེན་སྐུ་ཞབས་ནི། མི་ཚེ་སྦྱིན་པ་བླངས་ནས་གཏོང་མཁན་ཞིག་འབོད་པ་བཞིན། དེ་འདྲའི་འགུལ་སླ་བ་ཞིག་མིན་པ་རྟོགས་ཤིང་། ནུབ་པའི་ཞིང་བོའི་ཁོའི་ནུས་མེད་ཀྱི་བྱེད་ཚུལ་ལ་ཚིག་ཟ་ཆེན་པོ་སྐྱེས། ད་ནི་ཤར་བ་ཞིག་གི་མགོ་བོ་ཐར་གྱི་འདུག་སྙམ་ནས་དཔུང་བ་རུང་རུང་གི་དཔེ་ལྟར། ནུབ་པའི་སྐུ་ངོས་རླུང་གིས་དྲོངས་པས་མི་ཆོག་ད་དུང་གཉེན་དོན་ཕྱིར་འགྱངས་བྱེད་པ་ནི། ནུབ་པ་ཞིག་གིར་བརྙས་བཅོས་དང་མཐོང་ཆུང་མིན་ན་གང་ཡིན་སྙམ། ནུབ་པ་ཞིག་གིས་ཕྱི་ནང་གི་གནས་ཚུལ་གང་ལ་བལྟས་ནས་བཤད་ཀྱང་། ཤར་བ་ཞིག་ག་དང་གཉེན་འབྲེལ་འཛུགས་རྒྱུ་ནི། གཞིས་ཀའི་ཕྱི་ནང་གི་གནད་དོན་ཐག་གཅོད་བྱེད་པའི་མདའ་གཅིག་གི་ཞབས་ལག་གཉིས་འཛིན་པའི་དཔེ་ལྟར་ཡིན་པ་ལས། མཛོད་ཁང་ནང་གི་བེད་སྤྱོད་མི་ཤེས་པའི་མེ་སྒྱོགས་ཀྱི་ཟིལ་ཤུགས་དེ་མི་ཚང་མར་འཇིགས་སྣང་སྟེར་ཐུབ་པ་ཞིག་ག་ལ་ཡིན། ནུབ་པ་ཞིག་ག་དེ་ད་ཆ་ལག་སྲིད་དཔུང་ལ་ཐུག་པ་ལྟར། སྐུ་ངོས་གྲོངས་རྗེས་རང་ཉིད་བུད་མེད་གཅིག་ལ་ཐུག་པ་དང་། དེ་བས་མུ་གེའི་སྒང་ལ་ཟླ་ལྷག་གི་དཔེ་ལྟར་རང་གི་བུ་ཡང་གང་ཡིན་འདི་ཡིན་མེད་པར་གཟའ་ནད་ཕོག་སྟེ་གླེན་ལྐུགས་ལྟ་བུར་གྱུར། གཞིས་ཀའི་ནང་ཞིང་བོ་ཁོ་འདོད་རྔམ་ཆེ་བས་ནུབ་པ་ཞིག་གི་ཕ་གཞིས་དེ་ཞིང་བོའི་ལག་ཏུ་ཤོར་མི་ཡོང་སྙམ་པའི་སེམས་ཁྲལ་དང་། མཚན་མོ་ནུབ་པའི་བང་མཛོད་ཀྱི་ལྡེ་མིག་ཞིང་བོའི་བཟའ་ཟླ་མཁའ་འགྲོའི་ལག་ཏུ་ཤོར་བའི་རྨི་ལམ་འཚུབ་པོ་ཤ་སྟག་གི་ཁྲོད་ནས་ཁོ་མོ་གཉིད་ཕངས་སད་བྱེད། ཞིང་བོ་ཁོ་རྣམས་ཀུན། ཞིང་བོ་ཁོ་རྣམས་ཀུན་སེམས་པ་རླུང་གིས་གཡོ་བ་ལྟར་རང་ཉིད་ཀྱི་མདུན་དུ་ཕར་གཡུག་ཚུར་གཡུག་གིས་འགྲོ་དུས། ཁོ་མོའི་སེམས་པ་ཡང་རྡོ་ལེབ་ཚ་མོའི་སྟེང་གི་གྲོག་མ་ལྟར་གྱུར། གཞིས་ཀའི་ནང་གི་མངོན་ལྐོག་གང་རུང་དུ་གནས་པའི་འཐབ་རྩོད་དེ་དག་ནི་འབར་ལ་ཉེ་བའི་འབར་གས་ཤིག་ལྟར་འབར་ཆོག་ཆོག་ཏུ་བསྡད་ཡོད་པས། དེར་བརྟེན་ཁོ་མོས་མགྱོགས་མྱུར་ངང་རང་ཉིད་ཀྱི་བུ་ལ་ཁྱིམ་སོ་ཟིན་དུ་བཅུག་ནས། ནུབ་པའི་ཕ་གཞིས་ལ་གཏོང་སེམས་བཅངས་མཁན་དེ་ཚོ་རེ་བ་ཆུ་ཡི་ལྦུ་བ་ལྟར་དུ་འགྱུར་དགོས་སྙམ། ཁོ་མོས་བསམ་བློ་གཏོང་མཚམས་དེར་སླེབས་པ་དང་། རྡོ་གཅལ་ནང་གི་སྲིན་མོ་ལྟ་བ་དེ་དག་ལ་ལྟ་བཞིན། ཡིད་ཆེས་ཀྱི་དབུགས་རིང་ཞིག་དབང་མེད་དུ་ཤོར། ངས་ཚེ་སྔོན་མ་ལས་མ་དགེ་བ་གང་བསགས་པ་ཡིན་ནམ། ཁོ་མོས་ལག་གི་ཐལ་མོ་སྦྱར་ནས་ཁ་ནས་དབང་མེད་དུ་དེ་ལྟར་བཏོན། དེ་ཉིན་ཁོ་མོས་གླིང་པ་གསེར་གླིང་དགོན་དུ་སོང་ནས་གྲྭ་མང་ལ་མང་འགྱེད་དང་། སྟོང་མཆོད་ཕུལ་ནས་ནུབ་པ་གཞིས་ཀ་བགེགས་བར་ཀུན་ལས་གྲོལ་བའི་གསོལ་བ་སྨོན་ལམ་བཏབ་པ་དང་། རང་ཉིད་ཀྱི་བུ་གླེན་ལྐུགས་དེའི་མགོ་ལ་བྱིལ་བྱིལ་བྱེད་ཀྱིན་ལྐོག་ཏུ་མཆི་མ་ལྷང་ལྷང་དུ་བཞུར་ཡོང་། ལྕམ་སྐུ་ཞབས། སྨན་པ་གདན་འདྲེན་ཞུས་ཡོད། གཡོག་པོ་ཞིག་གིས་ཕྱི་ལོགས་ནས་དེ་ལྟར་འབོད། སྨན་པ། ད་བར་སྨན་པ་ག་ཚོད་སྐད་བཏང་མེད་དམ། ཡིན་ནའི། བུའི་ན་ཚ་དྲག་སྐྱེད་གང་བྱུང་ཡོད་དམ། མི་རྒྱུག་ལྕམ་གྱིས་མིག་ཆུ་ཕྱིས་བཞིན་ཁོང་ཁྲོའི་ངང་དེ་ལྟར་བརྗོད། ལྕམ་སྐུ་ཞབས། ད་རེས་ཀྱི་སྨན་པ་དེ་ནི་ང་ཚོས་སྐད་བཏང་བ་མིན། ཁོང་གིས་རང་ཉིད་གཙང་དར་ལྡིང་དགོན་ནས་ཡིན་པ་དང་། གཟིམ་ཤག་གི་སྲས་སྐུ་ཞབས་ཀྱི་ན་ཚ་ཇེ་ཆོག་གསུང་གིན་འདུག་གཡོག་པོ་དེས་མགོ་བོ་སྒུར་ཙམ་བྱས་ནས་དེ་ལྟར་གསལ་བཤད་བྱས། ཁོ་མོས་ཁོས་བཤད་པའི་སྐད་ཆ་ལ་ཉན་བཞིན། བྱས་ན་ཁོང་ཡར་གདན་འདྲེན་བྱས་ཆོག་ཅེས་བཤད། གཟིམ་ཤག་གི་སྒོ་ཆེན་མདུན་གྱི་སྒོ་ཁྱི་བར་མེད་དུ་ཟུག་པའི་སྒྲ་གྲགས་ཤིང་། ལག་ཏུ་འཁར་བ་ཐོགས་པ་དང་། དམར་སེར་མདོག་གི་ལྷན་ཐོག་ལྷན་བརྩེགས་ཀྱི་ཆས་གོས་མནབས་པའི་དགུང་ན་50ལྷག་ཙམ་གྱི་རྣལ་འབྱོར་བ་ཞིག་དང་། ཁོང་གི་དགེ་ཕྲུག་གཉིས། གཡོག་པོ་དེའི་ལམ་སྟོན་འོག་གཞིས་ཀའི་རྡོ་གཅལ་གྱི་རྡོ་གཡམ་བཏང་བའི་ལམ་བུ་དེའི་སྟེང་ཡོང་། རྡོ་གཅལ་ནང་གི་འཁོར་གཡོག་རྒན་གཞོན་ཚོས་ལག་གི་ཐལ་མོ་སྦྱར་ཏེ། མ་གྲོས་གཅིག་མཐུན་གྱི་ངང་སྐྱབས་སུ་མཆི་ཞེས་བརྗོད། ཤོད་རྒྱུན་ལ། སྔོན་མ་དེ་གར་རིམས་ནད་དྲག་པོ་ཞིག་གིས་ཁྱབ་སྟེ། གང་སར་འཇིགས་སྐྲག་གི་རྣམ་པས་གཤིན་རྗེའི་ཡུལ་མི་ཡུལ་དུ་འཕོས་པ་ལྟར་གྱུར། སྐབས་དེར་གཙང་དར་ལྡིང་ཕྱོགས་ནས་ཡིན་པའི་གཤེན་རབ་མི་བོ་ཆེའི་གདུང་རྒྱུད། གཤེན་ཚང་གི་བླ་མ་དེས་རིམ་གྲོ་ཆོ་ག་དང་གསོལ་ཞལ་བྱས་པ་ལས། ནད་ཡམས་དེ་ནས་དམིགས་སྐྲན་ཡལ། མི་རྣམས་དགའ་སྤྲོའི་གླུ་དང་གར་ལ་རོལ་བཞིན་ཇ་ཆང་བདུད་རྩིའི་དཔལ་ལ་སྤྱོད། ད་རེས་སླར་ནུབ་པ་གཞིས་ཀ་ཆག་གསོན་ཆག་འཇིག་གི་སྐབས་འདིར། རྣལ་འབྱོར་བ་ཕེབས་པ་དེས་ལྕམ་བུ་ཁྲིད་ཀྱི་ཡིད་ལ་རེ་སྨོན་དང་། སྤྲོ་བ་རབ་ཏུ་བརྟས་ཤིང་། སེམས་ལ་དེ་ནི་དཀོན་མཆོག་གིས་གཟིགས་པ་རང་རེད་སྙམ། རྣལ་འབྱོར་བས་སྲས་སྐུ་ཞབས་ཀྱི་སྐྱེས་གཟའ་དང་ བླ་གཟའ་སྲོག་གཟའ་ཀུན་ལ་བརྟག་ཅིང་། སླར་སྲས་ཀྱི་ཕྱག་རྩ་ལ་གཟིགས། ལྕམ་སྐུ་ཞབས་ནི་འཆི་གསོན་བར་གྱི་བཀའ་རྒྱ་སྒུག་པ་ལྟར་མིག་ཟུང་བཙུམ་ནས་རེ་སྒུག་གི་ངང་གནས། གློ་བུར་ཕྱི་ལོགས་ནས་ལྕམ་སྐུ་ཞབས། ལྕམ་སྐུ་ཞབས་ཞེས་འབོད་བརྡ་ཞིག་གྲགས། ཕྱག་མཛོད་ནོར་རྒྱས་ཀྱིས་ཤབ་ཤུབ་ཀྱི་ངང་ལྕམ་གྱི་རྣ་བར་ཅི་ཞིག་བརྗོད་པ་དང་། ལྕམ་གྱིས་བཞིན་མདངས་ནག་པོར་བསྡུས་ཏེ། ཁྱེད་རང་གིས་རྣལ་འབྱོར་བས་སྲས་ཀྱི་ནད་བཅོས་བྱས་པའི་སྐོར་གསང་བ་དམ་པོ་བྱེད་དགོས་ཞེས་བཤད། ཕྱག་མཛོད་ནོར་རྒྱས་ཀྱིས་མགོ་བོ་ལྕོག་ལྕོག་བྱས་ཏེ་སྟབས་སྟབས་པོར་གཟིམ་ཆུང་ནས་སོང་། རྣལ་འབྱོར་བས་སྲས་ཀྱི་རྩ་ལ་གཟིགས་རྗེས་ལྕམ་གྱི་གདོང་ལ་ཕྱོགས་ནས། ལྕམ་སྐུ་ཞབས། སྲས་ཀྱི་བླ་བསྐྱར་ཞིང་གདོན་གྱི་གནོད་པ་བྱུང་འདུག་མ་ཟད་བཙོག་གྲིབ་ཆེན་པོ་ཕོག་འདུག་བྱས་ཙང་བླ་འགུགས་ཚེ་འགུགས་དང་རིམ་གྲོ་ཁྲུས་གསོལ་བྱེད་དགོས་པ་འདུག་ཅེས་བཤད། ཐུགས་རྗེས་གཟིགས། ངའི་བུ་ནད་གཞི་བཅོས་རོགས། ཁོ་མོས་ལག་གི་ཐལ་མོ་སྦྱར་ཞིང་དེ་ལྟར་ཞུས། ལྕམ་སྐུ་ཞབས། ཡར་བཞེངས་གནང་དང་། ཁྱེད་རང་ཐུགས་ཁྲལ་གནང་མི་དགོས། རྣལ་འབྱོར་བའི་གདོང་ལས་འཛུམ་པའི་མདངས་འཕྱུར་ཞིང་། འཇམ་པའི་ངག་གིས་བརྗོད། བུའི་ན་ཚ་བཅོས་ཐུབ་ན་དེ་ནི་ང་ཚོ་ནུབ་པ་ཞིག་གིས་ཕ་གཞིས་སྲུང་ཐུབ་པ་བྱུང་བས་ཁྱོད་རང་གིས་ཐུགས་རྗེས་གཟིགས། རྣལ་འབྱོར་བས་ཉིན་ཞག་བདུན་གྱི་རིང་ལ་བླ་འགུགས་ཚེ་འགུགས་དང་གསོ་བྱེད་རིམ་གྲོ་བྱས། སྲས་ཀྱི་ནད་གཞི་ཅུང་ཟད་དྲག་སྐྱེད་བྱུང་བ་དང་། ལྕམ་བུ་ཁྲིད་ཀྱི་གདོང་ལས་གཞི་ནས་དགའ་བའི་འཛུམ་མདངས་བྱུང་། གངས་རི་དཀར་པོ་ཤེལ་གྱི་མཆོད་རྟེན་འདྲའི། མཚོ་སྔོན་མོ་གཡུ་ཡི་མཎྜལ་གྱི། རི་མཐོ་ས་གཙང་ལྷ་ཡུལ་གཉིས་པ་དེ། བོད་གངས་ཅན་ཁ་བའི་ཞིང་ཁམས་རེད། དགུང་ཨ་སྔོན་ཉི་ཟླའི་ཉམས་བཟང་ལ། ས་ལ་པདྨ་འདབ་བརྒྱད་མཛེས། གླུ་སྙན་མོ་བུ་མོ་ང་ཡིས་ལེན། ཡིད་བསམ་དོན་འགྲུབ་པའི་བཀྲ་ཤིས་ཤོག་ལྕམ་གྱིས་གྲེ་འགྱུར་སྙན་པའི་གླུ་སྒྲ་དེ་མཁའ་དབུགས་ཀྱི་བང་རིམ་བརྟོལ་ནས། གཟིམ་ཆུང་ཤར་གྱི་ཞིང་བའི་ཁྱིམ་མི་ཚོ་རྣ་བའི་བུ་གར་ལྷུང་། ཞིང་བས་རྣ་བ་ཀྲོང་ཀྲོང་བྱས་ནས་གླུ་སྒྲ་དེ་ལ་ཉན་བཞིན། ཡ། མོ་དེ་རིང་དེ་ལྟར་དགའ་བོ་བྱེད་པའི་བཀྲ་ཤིས་པའི་དོན་གང་ཞིག་བྱུང་བ་ཡིན་ནམ། སྐུ་ངོ་གྲོངས་པ་ནས་བཟུང་དུས་ཡུན་རིང་བོ་ཞིག་ཁོ་མོས་གླུ་ལེན་པ་ཐོས་མ་བྱུང་། ཞེས་རང་གི་བཟའ་ཟླ་མཁའ་འགྲོ་ལ་བརྗོད། སྐུ་ངོས། ཁ་ཉིན་བོན་གྱི་བླ་མ་དེ་སླེབས་པ་ནས་བཟུང་ཁོ་མོའི་ཞབས་ཕྱི་ཀུན་ནམ་ཀུན་དང་རྩ་བ་ནས་མི་འདྲ་ཞིང་། ད་དུང་ལྐོག་ལྐོག་སུད་སུད་བྱེད་སྟངས་ལ་བལྟས་ན། ཏན་ཏན་དོན་ཞིག་ང་ཚོར་སྦ་གསང་བྱས་ཡོད་པ་ཐག་ཆོད། མཁའ་འགྲོས་ཁོ་ལ་ཕྱོགས་ཏེ་དེ་ལྟར་བརྗོད། ཞིང་བས་སྣ་རུའི་ནང་ནས་སྣ་ཐག་སེན་མོའི་སྟེང་བླུགས་ཏེ། ཞེས་ཡར་འཐེན་པ་དང་མནོ་བསམ་ཞིག་བཏང་། སྐུ་ངོས། ཏན་ཏན་ཁོ་མོས་རྣལ་འབྱོར་བ་དེ་བསྐུལ་ནས་ང་ཚོ་ལ་ངན་སྔགས་སྒྲོག་ཏུ་འཇུག་པ་མིན་ནམ། མོས་དེ་ལྟར་བརྗོད། ལྕམ་བུ་ཁྲིད་ཀྱི་གླུ་སྒྲ་དེས་མི་མང་བོ་ཞིག་ལ་སྔར་མེད་ཀྱི་སྣང་བ་གསར་བ་ཞིག་བྱིན་ཞིང་། གཟིམ་ཤག་གི་སྐུ་ངོ་གྲོངས་པ་ནས་བཟུང་སྨིན་པ་ལྟར་ཐུབ་པའི་སྡུག་བསྔལ་དེ་དེ་རིང་ལྕམ་གྱི་གླུ་སྒྲ་དེས་ནམ་མཁའ་གཡའ་དག་པ་ལྟར་གྱུར། ཞིང་བས་གོམ་ཁ་དལ་བུར་རྡོ་སྐྱིད་ཀྱི་ཕྱོགས་སུ་སྤོ་བཞིན་ལག་གི་ཐལ་མོ་གཉིས་རྡེབ་པ་དང་སྦྲགས། ལྕམ་མོ། ཁྱོད་རང་གིས་རྒྱུན་རིང་བོ་ཞིག་གླུ་ལེན་གར་འཁྲབ་བྱེད་པ་མཐོང་མ་བྱུང་བས། དེ་རིང་ངོས་ནས་བཀྲ་ཤིས་པའི་དོན་གང་ཞིག་བྱུང་བ་རེད་དམ་ཞེས་དྲིས། ལྕམ་གྱིས་གར་འཁྲབ་བྱེད་མཚམས་བཞག་སྟེ། ཞིང་བ་ལ་ལྟ་བཞིན། ང་ཚོ་ནུབ་པ་གཞིས་ཀ་རྟག་པར་སྡུག་བསྔལ་ཁུར་ནས་བསྡད་ན་ག་ལ་འགྲིག་མ་ཟད་སྐུ་ངོའི་སྐུ་གཤེགས་ཁར་ནུབ་པ་གཞིས་ཀ་མངའ་ཐང་ལོངས་སྤྱོད་རྒྱས་པ་དང་། ཕ་ཤུལ་བུ་འཛིན་བྱེད་དགོས་པའི་མངགས་བྱ་བྱས་མེད་དམ། བྱས་ཙང་དེ་རིང་རྐང་བྲོ་གླུ་གཞས་ལ་བརྟེན་ནས་གལ་སྲིད་ལྷ་ཀླུ་གཞི་བདག་མཉེས་པོ་བྱུང་ཚེ་རེ་སྨོན་མངོན་འགྱུར་བྱེད་ཐུབ་ཅེས་བཤད། ཁོས་ཁྲེལ་དགོད་ཅིག་དགོད་དེ། གཅིག་བྱས་ན་ཚ་བོའི་ན་ཚ་དེ་སྔོན་མའི་ལས་ཡིན་པས། ལྷ་ཀླུ་གཞི་བདག་དང་འབྲེལ་བ་ཡོད་མི་སྲིད། གལ་སྲིད་ཚ་བོའི་ན་ཚ་དེ་གཏན་ནས་དྲག་སྐྱེད་མ་བྱུང་རུང་། ཁྱོད་རང་ཐུགས་ཁྲལ་གནང་མི་དགོས། སྐུ་ངོའི་སྐུ་གཤེགས་ཁར་ནུབ་པ་གཞིས་ཀའི་ཕྱི་ནང་གི་དོན་ཡོད་ཚད་ང་ལ་རྩིས་སྤྲད་དེ། ནུབ་པ་གཞིས་ཀ་གཉེར་སྐྱོང་ཡག་པོ་བྱེད་དགོས་པའི་ཞལ་ཆེམས་བཞག་མེད་དམ། བྱས་ཙང་། ལྕམ་མོ་ཁྱེད་རང་དང་ཚ་བོ་གཉིས་ཀ་གཞིས་ཀའི་དོན་ལ་སེམས་ཁྲལ་མི་དགོས་པར་གང་དགའ་གང་སྐྱིད་བྱས་ན་འགྲིག་ཁྱེད་ཚོ་གང་དགོས་པ་ཚང་མ་ངས་སྤྲོད་ཀྱི་རེད། ཞིང་བས་དེ་ལྟར་ཤོད་བཞིན་ལྕམ་གྱི་རྣམ་འགྱུར་ལ་བལྟས། ལྕམ་གྱིས་སླར་དྲི་བ་བཏང་ནས། དགུང་ཨ་སྔོན་ནམ་མཁའ་གཅོད་ས་རེད། འཕུར་འདོད་པ་བྱ་བརྒྱ་རྒོད་པོ་ང་། བློ་ཡང་རྩལ་རྫོགས་དུས་གནམ་འཕང་གཅོད། ཁྱོད་འུག་པ་གནམ་དུ་འཕུར་འདོད་ཀྱང་། དགུང་ཉི་མའི་གཟི་འོད་ག་ལ་བཟོད། ཤར་ནགས་ཀྱི་ལྗོན་པའི་སྐྱེད་ཚལ་དེ། བྱ་རྒྱ་བྱ་ང་ཚོའི་གནས་ཚང་རེད། བྱ་འུག་པ་དོན་མེད་འཁོར་དོན་མེད། ནགས་ལྗོན་པ་ཇེ་འཕེལ་ཇེ་རྒྱས་རེད། བྱ་རྒྱ་བྱའི་བུ་ཚ་ཇེ་འཕེལ་ཇེ་མང་རེད། ཁྱེད་འུག་པ་བྲག་ཁུང་སྐམ་པོ་ལོག་ཅེས་གླུ་བླངས། ཞིང་བ་ཁོས་ཁྲུང་ཕྱི་མ་དེའི་ལག་ནས་ཆང་ཕོར་ལག་ཏུ་བླངས་ཏེ་བསྟུད་མར་ཆང་གསུམ་བྲེ་ཞིབ་ཏག་ཅིག་བརྒྱབ་རྗེས། འཚེར་ཞིང་གསལ་བའི་གདངས་ཀྱིས། ཤར་གྱི་སྤང་སྟོད་མཐོན་པོ་ན། ཤ་བ་མ་བུའི་བརྩེ་བ་ཆེ་མདོག་ལ། རྩྭ་ཆུ་འཛོམས་པའི་སྤང་སྟོད་མཐོན་པོ་དེ། རི་དྭགས་ཀུན་གྱི་འཁོར་ས་རེད། གནའ་བ་དགོ་བའི་གང་འདོད་རྒྱུག་ས་རེད། ཁྱི་དང་སྤྱང་ཀི་རྔོན་པ་གསུམ། རི་དྭགས་ཀུན་གྱི་སྤྱི་དགྲ་རེད། ཁྱེད་ཤ་བ་མ་བུ་རང་ཚོད་མ་ཟིན་ན། རྔོན་པའི་ལག་ཏུ་ཐེབས་དུས་འགྱོད་ཅིང་མཆིས། ཞེས་གླུ་ལེན་དེ་ལྟར་བླངས། ཁོ་མོས་ལམ་སང་འཛུམ་པའི་མདངས་ཀྱིས་ཞི་མོ་བསུས་ཏེ། ཇོ་ལགས། ད་བར་ཁྱོད་རང་གིས་ངེད་མ་བུ་གཉིས་ཀྱི་ཚབ་ཏུ་ནུ་པ་ཞིག་གིས་ཕའི་འབྲོག་པ་དང་འདིའི་ས་ཞིང་གང་ཐད་ནས་གཉེར་སྐྱོང་ཡག་པོ་བྱས་ཏེ། མི་ནོར་གཞན་ལ་སྨོན་མི་དགོས་པ་ཞིག་ཆགས་ཡོད། དེར་བརྟེན་ངེད་མ་བུ་གཉིས་ཀྱིས་དངོས་གནས་མཚོན་ན་ཁྱོད་རང་སྐུ་དྲིན་ཆེན་པོ་ཡིན། ད་ངེད་ཀྱི་བུ་ཡང་ཕོ་ལོ་6 3་18་ལ་སླེབས་པས། གནའ་མོ་བོད་ཀྱི་གཏམ་དཔེ་ལ། ཕོ་ལོ་6 3་18་ལ་ཚོང་འཁྲུག་པ་གཉིས་ཀྱི་རྒྱག་སྟངས་ཤེས། མོ་ལོ་5 3་15་ལ་ཞོ་འོ་མ་གཉིས་ཀྱི་འཇོག་ལུགས་ཤེས་ཞེས་བཤད་མེད་དམ། བྱས་ཙང་མུ་མཐུད་ཁྱོད་རང་ལ་སྐུ་སུན་མི་བྱ་བར། སྐུ་ངོ་འདས་པོའི་ཞལ་ཆེམས་ལྟར་ཤར་བ་ཞིག་གིས་བུ་མོ་མེ་ཏོག་ལྷ་མཛེས་མནའ་མར་བསུས་ཏེ་ཕ་ཤུལ་བུ་འཛིན་བྱེད་དུ་འཇུག་རྒྱུ་ཡིན། ཞེས་བཤད། ཞིང་བས་འགྲམ་པ་ལྕོག་ལྕོག་གི་ངང་ལྕམ་གྱི་ཕྱོགས་སུ་ལྟ་ཞིང་། ཡིན་ནའི་ཤར་བའི་གཉེན་སྟོན་དེ་ཕྱིར་འགྱངས་བྱས་མེད་དམ། བཙུན་མོ་སྒོ་ཁར་འབྱོར་ཡང་གཉེན་སྟོན་ཕྱིར་འགྱངས་བྱས་པ་ནི་གཉེན་སྟོན་ཕྱིར་ལོག་བྱས་པ་རང་ཡིན། མ་ཟད་ཚ་བོ་ལ་གཟའ་ནད་ཕོག་ཡོད་པས་ནུ་པ་ཞིག་ག་དེ་གཉོར་སྐྱོང་ཇི་ལྟར་བྱེད་ཐུབ་བམ། ཤར་བའི་ཡུམ་ཆེན་དེ་ཡང་ཁྱོད་རང་གིས་གླགས་འཁེལ་བ་ཞིག་རེད་དམ། ཞིང་བས་དེ་ལྟར་བརྗོད་པས་དེ་ནི་ལྕམ་ལ་ཉེན་བརྡ་སྤྲོད་པ་དང་འདྲ། ཞིང་བས་ཁྲུང་ཞི་མའི་ལག་ནས་དངུལ་ཕོར་ཚུར་བླངས་ཏེ་ཆང་ཞབས་དག་བརྒྱབ་རྗེས་རང་གི་གཟིམ་ཆུང་གི་ཕྱོགས་སུ་ལོག། སྒོ་རའི་ནང་འཁོར་གཡོག་ཚོས་ལྕམ་གྱི་གསོལ་རས་གནང་བའི་ཆང་ལ་ལོངས་སྤྱོད་ཅིང་དགའ་བའི་སྐོར་བྲོ་ལ་རོལ། ཤར་གུང་ཐང་ལ་མོ་ལ་ཞིམ་ནས་ཆུ་ལ་ཆུ་སྣ་མི་གཅིག་100་ཙམ་ཡོད། ཆུ་འདྲ་འདྲའི་ཁྲོད་ནས་ཆུ་ལ་མྱང་ཆུ་གཙང་བོ། ཡ་ལ་འོ་ན་དྭངས་ཤིང་དྭངས་གཙང་། ཤར་གུང་ཐང་ལ་མོ་ལ་སྐྱེས་ན་ཤིང་ལ་ཤིང་སྣ་མི་གཅིག་100་ཙམ་ཡོད། ཤིང་འདྲ་འདྲའི་ཁྲོད་ནས་ཤིང་ལ་ཙན་དན་སྡོང་བོ། ཡ་ལ་འོ་ན་ལྗོན་ཤིང་ཀུན་གྱི་རྩ་བ་རེད། ཤར་གུང་ཐང་ལ་མོ་ལ་སྟོད་ན་རྡོ་ལ་རྡོ་སྣ་མི་གཅིག་100་ཙམ་ཡོད། རྡོ་འདྲ་འདྲའི་ཁྲོད་ནས་རྡོ་ལ་ལྷ་རྡོ་དཀར་རོ། ཡ་ལ་འོ་ན་ངོམས་སུ་ཆོག་པ་ཡོད། སྙན་མོ་དབྱངས་ལ་བསྐྱོན་པའི་སྐོར་བྲོ་ཡི་གླུ་སྒྲ་དེས་ནུ་པ་ཞིག་གི་མཁའ་དབུགས་ཡོངས་སུ་ཁྱབ། གཟིམ་ཆུང་དུ་ཕྱིར་ལོག་ནས་མལ་ཁྲིའི་སྟེང་ཉལ་མ་གཉིས་སུ་གནས་པའི་ལྕམ་གྱི་གདོང་ལ་ཅུང་ཟད་ཆང་གིས་བཟི་བའི་དམར་མདངས་རྒྱས་པ་ནི། ལང་ཚོའི་གཟི་དཔལ་བསྐྱར་དུ་ཁོ་མོའི་གདོང་ལ་འཆར་བ་དང་མཚུངས། ནུ་པ་ཞིག་གིར་སྐྱིད་པའི་ཉི་མ་ཤར་འགོ་ཚུགས་པ་རེད། ཁོ་མོས་དེ་ལྟར་ཆིག་ལབ་རྒྱག་བཞིན་ཆང་གིས་ཅུང་ཟད་མྱོས་པའི་འདྲེན་བྱེད་ཟུང་ཟུམ་ཟུམ་བྱེད་པ་ནི། འདོད་པའི་མེ་ཏོག་ལྷུག་པོར་བཞད་པ་དང་མཚུངས། ཁོ་མོའི་ཡིད་སེམས་ཀྱི་རྟ་ཕོ་གཞིས་ཀའི་རྙོག་འཛིང་གི་དྲ་རྒྱ་དེ་ལས་ཐོན་ཏེ། ཁོ་མོ་ན་གཞོན་གྱི་འཇིག་རྟེན་དུ་གང་འདོད་དུ་རྒྱུ་ཞིང་། སྐོར་བྲོ་ཡི་གླུ་སྒྲ་སྙན་མོ་དེས་སྒེའུ་ཁུང་བརྒྱུད་ནས་ཁོ་མོའི་རྣ་ལམ་དུ་ལྷང་ལྷང་གྲགས་པ་དང་། ཁོ་མོས་མ་འོངས་པ་ལ་རེ་སྨོན་གྱིས་རབ་ཏུ་ཕྱུག་པའི་སེམས་པ་ནི། སྐྱ་མདའ་དང་འཆར་ཀའི་ཉི་གཞོན་ལ་གུས་པའི་སེམས་པ་དང་མཚུངས། རྣལ་འབྱོར་བ་སླེབས་ནས་ཟླ་བ་གཅིག་ཙམ་གྱི་དུས་ཡུན་ཚང་བ་དང་། གཟིམ་ཤག་གི་སྲས་སྐུ་ཞབས་ཀྱིས་ཁོ་མོ་ལ་བལྟས་ནས། ཨ་མ་ལགས། ཞེས་ཚིག་མཇུག་ཐོན་ལ་མ་ཐོན་གྱི་ངང་འབོད་པས། ཁོ་མོའི་མིག་གཉིས་ལ་མཆི་ཞགས་ཀྱིས་རབ་ཏུ་བསྒྲིམས་ཀྱང་བུའི་མདུན་དུ་ཙོག། སྲས་སྐུ་ཞབས་ཀྱིས་ཁོ་མོའི་གདོང་ལ་བཞུར་ཡོང་བའི་མཆི་མ་མཐོང་བ་དང་། ལག་གིས་ག་ལེར་ཁོ་མོའི་གདོང་ལ་རེག་སྟེ་ཞུས། ལྕམ་སྐུ་ཞབས། སྐྱེས་མས་སྔ་ས་ནས་སྲས་ཁོང་ཐུགས་སེམས་བཟང་བོ་སོང་ཙང་། ཁོང་གི་སྙུང་གཞི་དྲག་སྐྱེད་ཐུབ་རྒྱུ་རེད་ཅེས་ཞུས་མྱོང་། ད་ནི་དཀོན་མཆོག་གིས་གཟིགས་ནས་ང་ཚོའི་སྲས་ཁོང་གི་སྙུང་གཞི་དྲག་སོང་། སྲས་སྐུ་ཞབས་ཀྱི་ཞབས་ཕྱི་མ་བདེ་ཆེན་མཚོ་མོས་དེ་ལྟར་ཤོད་བཞིན། པུས་མོ་ས་ལ་བཙུགས་ཏེ་སྲས་དོན་གྲུབ་ཀྱི་ལག་རང་གི་ཐོད་པར་གཏུགས། སྲས་ཀྱིས་མགོ་བོ་ག་ལེར་བདེ་ཆེན་དབང་མོའི་ཕྱོགས་སུ་བསྐྱེད་དེ། བདེ་ཆེན་མཚོ་མོ། ཁྱེད་རང་ཡག་བྱུང་། ཞེས་བཤད། བདེ་ཆེན་མཚོ་མོས། ང་ཚོའི་སྲས་སྐུ་ཞབས་དངོས་གནས་དྲག་འདུག། ང་ཚོའི་སྲས་སྐུ་ཞབས་དངོས་གནས་དྲག་འདུག། ཅེས་དགའ་ཚོར་ཆེན་པོས་འབོད། ཧེ། ཧེ། སྲས་སྐུ་ཞབས་ཀྱིས་དེ་ལྟར་དགོད་པ་དང་། ཁོ་ཚོ་གསུམ་ཕན་ཚུན་གཅིག་གིས་གཅིག་ལ་ལྟ་ཞིང་སླར་ཡང་དགོད། བདེ་ཆེན་མཚོ་མོའི་ཕ་མ་གཉིས་ཆུང་དུས་ནས་འདས་ཏེ། ཁོ་མོ་ལོ་5་ལ་གཞིས་ཀའི་ནང་སླེབས་པ་དང་། ཁོ་མོས་སྲས་དང་མཉམ་དུ་རྩེད་མོ་རྩེ་རོགས་དང་། སྲས་ཀྱིས་གང་ཟ་སྙིང་འདོད་པ་དང་རྩེད་མོ་གང་རྩེ་འདོད་པ་ཚང་མ་བདེ་ཆེན་མཚོ་མོས་མ་གཏོགས་རྟོགས་མི་ཐུབ་ཅིང་། ཁོ་མོ་ནི་གཞིས་ཀའི་ནང་སྲས་ཀྱི་སེམས་དོན་རྟོགས་ཐུབ་མཁན་གཅིག་པུ་དེར་གྱུར། བདེ་ཆེན་མཚོ་མོ་རང་ལོ་15་ལ་སོན་པའི་སྐབས། གཟིམ་ཤག་ནང་སླེབས་པའི་རྒྱ་གར་གྱི་ཚོང་བ་ཞིག་གིས་ཁོ་མོ་རྒྱ་གར་དུ་ཁྲིད་རྩིས་བྱས། ཁོ་མོའི་མིག་གཉིས་ལ་མཆི་ཞགས་ཀྱིས་བསྒྲིབས་ཀྱང་། མིག་གཉིས་ཧ་གོ་དོན་རྟོགས་མེད་པ་ལྟ་བུའི་སྲས་སྐུ་ཞབས་ཀྱི་གདོང་ལ་ཅེར། སྲས་ཀྱིས་བདེ་ཆེན་མཚོ་མོའི་མཆི་མའི་འོད་མདངས་འཚེར་བའི་མིག་མདངས་ཀྱི་ཁྲོད་ནས། རང་གི་བརྩེ་བའི་བདེ་སྐྱིད་མཚོ་མོ་རང་ཉིད་དང་ཁ་བྲལ་ནས་རྒྱང་རིང་དུ་འགྲོ་རྒྱུ་ཡིན་པ་ཤེས་པས། གློ་བུར་སྨྱོ་བ་ལྟར་སྐད་ངན་རྒྱག་བཞིན་གཟིམ་ཤག་ནང་གི་མི་སུ་ཞིག་གི་ཁ་ལ་ཡང་མི་ཉན་ལ། ཇ་ཐིགས་པ་གཅིག་དང་ རྩམ་པ་ཁམ་གང་ཡང་མི་ཟ་བས། གང་ངུས་ཀྱང་བྱ་ཐབས་མེད་པར་བདེ་ཆེན་མཚོ་མོ་སླར་གཞིས་ཀར་མ་ཉར་ཀ་མེད་ལ་ཐུག་སྲས་སྐུ་ཞབས་ཁོ་མོའི་སེམས་དོན་རྟོགས་ཐུབ་མཁན་གཅིག་པུ་དེ་ཡིན་ལ། བདེ་ཆེན་མཚོ་མོ་དང་སྲས་སྨྱོན་ལྐུགས་ཁོང་ནི་གཅིག་ལ་གཅིག་བརྟེན་ལྟ་བུར་གནས། སྲས་ཀྱི་ན་ཚ་རིམ་བཞིན་དྲག་སྐྱེད་བྱུང་བ་དང་། བདེ་ཆེན་མཚོ་མོའི་སེམས་ནང་མི་གཞན་སུ་ཞིག་ལས་ཀྱང་དགའ་ཚོར་ཆེ་བ་ཡོད། ཨོ་གཅུང་མོ། ཁྱེད་ཁམས་བཟང་། ཚ་བོ་ཁྱེད་ཁམས་བཟང་། ཞིང་བས་སྒོ་ཁ་ནས་དེ་ལྟར་འབོད་ཅིང་། སྲས་ཀྱི་མདུན་དུ་སོང་ནས་སྲས་ཀྱི་མགོ་ལ་བྱིལ་བྱིལ་བྱེད་བཞིན། ཚ་བོ་ཁྱེད་ཟས་གོས་ལ་སེམས་ཁྲལ་མེད་པར་དེ་ལྟར་གནས་ན་ཧ་ཅང་མི་ལེགས་སམ། ཞེས་བཤད་པ་དང་སྦྲགས། སྲས་ཀྱི་སྐེ་སྣེ་ནས་སྲིན་སྐུད་ཏོག་ཙམ་ཐོགས་ཏེ་ལག་ནང་ཉར། བདེ་ཆེན་མཚོ་མོས་དེར་སྔོན་ཞིང་བའི་གཟིམ་ཆུང་ནས་བག་ཕྱེ་ཟོས་པའི་སྲས་ཀྱི་གཟུགས་དང་། དེ་ལ་ངན་སྔགས་སྦྱར་བ་དང་། ཕྱགས་མའི་རྐང་གིས་བཙུགས་པ་མཐོང་ནས། ལྕམ་སྐུ་ཞབས། ཞིང་བ་ཁོང་། ཁོ་མོའི་ཚིག་མཇུག་མ་ཐོན་པར་གྱུར། ལྕམ་གྱིས་བདེ་ཆེན་མཚོ་མོའི་ཕྱོགས་སུ་ལག་པ་གཡུག་གཡུག་གིས་བྱས་ཏེ། ཞིང་བ་དེ་རིང་འདིར་ཕེབས་ནས་སྐུ་དོན་གང་ཡོད་དམ་ཞེས་བརྗོད། ཞིང་བས་བློ་བསྲང་ཞིག་བརྒྱབ་པ་དང་། གཟིམ་ཆུང་ནས་ཡར་མར་བསྐྱོད་རྗེས་འཛུམ་པའི་མདངས་ཀྱིས་ལྕམ་གྱི་གདོང་ལ་ལྟ་བཞིན། འདི་གར་ཚ་བོ་ལ་ལྟ་ཙམ་ཞུ་བར་ཡོང་བ་ཡིན། ཞོར་ལ་ཁྱོད་རང་ལ་དོན་ཞིག་གྲོས་བསྡུར་བྱེད་ཀྱི་ཡོད། ཅེས་བཤད། དོན་ཅི་རེད་དམ། ངའི་བུ་དོན་ཡོད་ད་ཆ་རང་ལོ་18ལ་སླེབས་པའི་སྟག་ཤར་ཞིག་ཏུ་འཚར་ལོངས་བྱུང་ཡོད། མ་ཟད་ང་རང་ད་ཆ་ལོ་ན་རྒས་པས་སེམས་པས་ལྕོགས་ཀྱང་ལུས་པོས་ལྕོགས་གི་མི་འདུག་བྱས་ཙང་བུ་དོན་ཡོད་གཞིས་ཀའི་ནང་གི་འགན་ཏོག་ཙམ་འཁུར་དུ་འཇུག་རྩིས་ཡོད། ང་གཉིས་བཟའ་ཚོ་གཉིས་གྲོས་བྱས་པ་ལས་བུ་ལ་ལྷོ་བ་གཞིས་ཀའི་བུ་མོ་ཡེ་ཤེས་མཚོ་མོ་སློང་ཆང་དུ་བཏང་ན་སྙམ་པས། དེ་དོན་གཅུང་མོ་ཁྱོད་རང་ལ་གྲོས་བསྡུར་བྱེད་པར་ཡོང་བ་ཡིན། དེ་ལྟར་བྱུང་ན་རྗེས་སུ་ང་ཚོ་ནུབ་པ་གཞིས་ཀ་ལ་ཕ་ཤུལ་བུ་འཛིན་བྱེད་མཁན་ཡོད་པས། གཞིས་ཀ་གཞན་གྱིས་ང་ཚོར་དོན་མེད་གཏོང་སེམས་འཆར་ནུས་ཀྱི་མ་རེད། ཚ་བོ་དོན་གྲུབ་དང་ངའི་བུ་དོན་ཡོད་གཉིས་ནི་ཕ་མ་གཅིག་གི་བུ་ཕྲུག་དང་ཁྱད་པར་མེད་པ་དང་། མ་ཟད་ཁོང་གཉིས་ཆུང་དུས་ནས་མཉམ་དུ་འཚར་ལོངས་བྱུང་ཙང་། རྗེས་སུ་བུ་དོན་ཡོད་ཀྱིས་ཚ་བོ་དོན་གྲུབ་ལ་རང་གི་གཅེན་པོ་ལྟར་ལྟ་རྟོག་ཡག་པོ་བྱེད་སྲིད་པས། གཞིས་ཀའི་ཕ་གཞིས་མི་གཞན་གྱི་ལག་ཏུ་ཤོར་བ་ལས་མི་ལེགས་སམ། ནུབ་པ་གཞིས་ཀ་མངའ་ཐང་ལོངས་སྤྱོད་འཕེལ་བ་ཡོང་རྒྱུ་ནི་ཇོ་ལགས་འདས་པོའི་ཐུགས་རེ་ཡང་མིན་ནམ། ཞིང་བས་དེ་ལྟར་བརྗོད། ལྕམ་གྱི་གདོང་ལ་རྣམ་འགྱུར་ཅི་ཡང་མངོན་གྱི་མེད། གཅུང་མོ། ཁྱོད་རང་མནོ་བསམ་ཡག་པོ་ཐོངས་དང་། སྐུ་ངོ་འདས་རྗེས་ལོ་འདི་དག་ནང་ཁྱེད་རང་ལ་དཀའ་ལས་ཆེན་པོ་བྱུང་ཡོད་པས། ད་ཁྱོད་རང་གཞིས་ཀའི་དོན་ལ་ཇུས་གཏོགས་མ་བྱས་པར་ཚེ་མཇུག་སྐྱིད་པོ་ཞིག་བསྐྱལ་ན་མི་ལེགས་སམ། ལྕམ་གྱིས་ཞིང་བའི་བཀའ་མོལ་དེ་དག་ལ་ལན་ཅི་ཡང་མ་བཏབ་པ་ནི། ཁོའི་གཏམ་ཚིག་གཅིག་ཀྱང་མ་ཐོས་པ་དང་མཚུངས། བདེ་ཆེན་མཚོ་མོ་ནི་སྲས་ཀྱི་རྒྱབ་ནས་སྐྱོར་བཞིན་ཞིང་བ་དང་ལྕམ་གྱི་གདོང་ལ་རེ་མེད་ཀྱིས་ལྟ་བཞིན་གནས། གལ་ཏེ་གཅུང་མོ་ཁྱོད་རང་ལ་བསམ་འཆར་མེད་ན་དོན་དེ་དེ་ལྟར་ཐག་གཅོད་བྱེད་ཀྱི་ཡིན། ཞིང་བས་དེ་ལྟར་བཤད། ལྕམ་ནི་སྔར་བཞིན་གདོང་ནག་རིག་གེ་གནས་པ་དང་། ཞིང་བས་ལྕམ་གྱི་གདོང་ལ་ལྟ་བཞིན། ཧུ། ཞེས་བརྗོད་པ་དང་། ཁོ་རང་ལྕམ་གྱི་གཟིམ་ཆུང་ནས་ཐོན། ཞིང་བའི་རྡོག་སྒྲ་རིམ་བཞིན་ཡལ། སྤྱང་ཕྲུག་ཟེར་ནས་སྒོ་ཁྱི་མིན། ཞེས་པའི་དཔེ་རང་རེད། ཁྱི་བདག་པོས་འགོག་རྒྱུ་མགྲོན་པོས་བཀག་གཏམ་ཨ་ཕས་གཏོང་རྒྱུ་ཨ་མས་བྱས། དེ་འདྲ་མགོ་མཇུག་མི་ཤེས་པ་གང་ཡིན་ནམ། ད་རེས་དོན་དེ་གླེང་། རྗེས་སུ་ཏན་ཏན་གཟིམ་ཆུང་གི་ལྡེ་མིག་རྩིས་ལེན་བྱེད་ཡོང་གི། ལྕམ་གྱིས་དེ་ལྟར་ཤོད་པ་ནི་ཁོ་མོའི་སེམས་ནང་གི་ཁོང་ཁྲོ་ཡོད་ཚད་བྱུང་བ་དང་འདྲ། ལྕམ་སྐུ་ཞབས། ཞིང་བ་ཁོང་ཚུར་ཕེབས་བྱུང་། སླར་ཕྱི་ལོགས་ནས་ཞིང་བ་ཁོང་ཕྱིར་ལོག་ཡོང་བའི་རྡོག་སྒྲ་གྲགས་པ་དང་། བདེ་ཆེན་མཚོ་མོས་ལྕམ་ལ་དེ་ལྟར་བརྗོད། ཞིང་བས་མིག་གཉིས་ལྕམ་ལ་ཕྱོགས་ཏེ། གཅུང་མོ། ངས་ད་དུང་དོན་ཞིག་བརྗེད་པ་རེད། གོ་ཐོས་ལ་ང་ཚོའི་གཞིས་ཀར་རྣལ་འབྱོར་བ་ཞིག་སླེབས་ཡོད་པ་དང་། ཧ་ལམ་ཟླ་ངོ་གཅིག་ཙམ་རིང་གསོལ་འདེབས་དང་གཏོར་མཆོད་བྱེད་ཀྱིན་ཡོད་པ་གོ་ཐོས་བྱུང་ཞེས་བརྗོད། རྣལ་འབྱོར་བ་ཁོང་ངའི་གཞིས་ཀར་གདན་འདྲེན་བྱས་པ་ཡིན། ལྕམ་གྱིས་དེ་ལྟར་བརྗོད། ཞིང་བས་ལག་གཡོན་པའི་སྣ་རུ་དེ་ནས་ལག་གཡས་མཐེ་བོང་གི་སེན་མོའི་ནང་སྣ་ཐུག་གང་བླུགས་ཏེ། ཞེས་འཐེན་པ་དང་། ཁོའི་ཁ་ནས་སྣ་ཐུག་རྡུལ་ཙམ་སེར་བོ་ཞིག་ཁྱེར། བྱས་ན་རྣལ་འབྱོར་བ་དེ་ཕྱོགས་གང་ནས་ཡོང་བ་དང་། གསོལ་འདེབས་ཅི་ཞིག་བྱེད་ཀྱིན་ཡོད་དམ། ད་དུང་ངས་གོ་ཐོས་ལ་གཅུང་མོ་ཁོ་རང་གིས་རྣལ་འབྱོར་བ་དེ་ལ་དགོན་ཆུང་ཞིག་འདེབས་པའི་ས་ཆ་གསོལ་རས་གནང་རྩིས་ཡོད་པ་འདྲ། དེ་འདྲ་རེད་དམ་ཞེས་བཤད། ཇོ་ལགས་སྐུ་ཞབས། དགེ་འདུན་ལ་བསྙེན་བཀུར་ཏོག་ཙམ་བྱེད་པ་དེ་ནོར་འཁྲུལ་གང་ཡོད་དམ་ཞེས་བཤད། ཞིང་བས་སྐད་ཤུགས་ཆུང་དུ་བཏང་སྟེ། མདང་ནུབ་ང་ལ་ནུབ་པའི་སྲུང་མས་རྨི་ལམ་འཚུབ་པོ་ཞིག་བཏང་བྱུང་། རྣལ་འབྱོར་བ་དེ་མགྱོགས་མྱུར་དེ་ནས་བསྐྲད་དགོས་པའི་བརྡ་བསྟན་གྱིན་འདུག་གལ་ཏེ་ཁྱོད་རང་གིས་གང་བྱུང་ས་ཆ་གསོལ་རས་གནང་ཚེ། ཡུལ་ལྷ་དང་སྲུང་མ་ཁྲིད་ནས་ང་ཚོ་ནུབ་པ་གཞིས་ཀ་ལ་གནད་དོན་བར་ཆད་ཡོང་རྒྱུ་གཏན་འཁེལ་ཡིན་པས། དགོངས་པ་ཏན་ཏན་བཞེས་ན་སྙམ་གྱི་རེད། ཅེས་བཤད་དེ་ལག་པའི་ཕུ་ཐུང་དེ་གཡུག་ཙམ་གྱིས་དེ་ནས་སོང་། སྲས་ཀྱི་ནད་གཞི་རིམ་བཞིན་དྲག་སྐྱེད་བྱུང་བ་དེས་ ལྕམ་གྱི་སེམས་ནང་དགའ་སྣང་དང་མ་འོངས་པར་རེ་སྨོན་ཆེན་པོས་ཁེངས། བདེ་ཆེན་མཚོ་མོ། ཁྱོད་རང་གཞིས་ཀར་སླེབས་ནས་དུས་ཡུན་ཅི་ཙམ་སོང་འདུག་གམ། བདེ་ཆེན་མཚོ་མོས་མགོ་མ་ཚོས་པའི་མིག་གཉིས་ལྕམ་གྱི་གདོང་ལ་ཧྲིག་ཧྲིག་ལྟ་བཞིན། ལག་པས་མཛུབ་རྩེ་ཞིག་བརྒྱབ་པ་དང་། ལྕམ་སྐུ་ཞབས་ལ་ཞུ་རྒྱུར། འདི་ལོའི་ལོ་སར་རྗེས་གུས་མོ་གཞིས་ཀར་སླེབས་ནས་ལོ་15་ཏག་ཏག་སོང་འདུག་ཅེས་མགོ་བོ་གུག་གུག་ངང་བརྗོད། ལོ་15། དངོས་གནས་ཐུང་ཐུང་མ་རེད། ད་ཁྱེད་རང་ཁྱིམ་སོ་ཟིན་པའི་དུས་ལ་བབ་པ་རེད། བདེ་ཆེན་མཚོ་མོས་དེ་འཕྲལ་པུས་མོ་གཉིས་བཙུགས་པ་དང་ལག་གི་ཕྱག་འབུལ་ཞུ་ཞིང་། ལྕམ་སྐུ་ཞབས་ཐུགས་རྗེས་གཟིགས། གུས་མོ་ཕ་མ་མེད་པའི་དྭ་ཕྲུག་ཅིག་ཡིན་པས་གཞིས་ཀ་ནས་ཕྱིར་མི་བཏོན་རོགས། སྲས་སྐུ་ཞབས་ཁོང་གི་ཆེད་དུ་གུས་མོ་མི་ཚེ་གཅིག་རྟ་ཟོག་སེམས་ཅན་ལྟ་བུ་ཞིག་བྱེད་དགོས་བྱུང་རུང་གནོད་འགྱོད་སྤུ་ཙམ་ཡང་མེད། ཅེས་བཤད། ཨ་ལེ་མ་ཆོ། ལྕམ་གྱིས་ག་ལེར་བདེ་ཆེན་མཚོ་མོ་ལག་གཉིས་ནས་བཟུང་སྟེ་ཡར་ལངས་པ་དང་། ཁོ་མོའི་མགོ་ལ་ལག་གི་ཟླ་བར་བྱིལ་བྱིལ་བྱེད་བཞིན། བདེ་ཆེན་མཚོ་མོ། སྲས་ཁོང་ལ་གཡོག་མོ་ཁྱེད་ལྟ་བུ་ཞིག་སྐྱེས་པ་ནི་དཀོན་མཆོག་གི་གཟིགས་པ་རང་རེད། ད་ནས་ཁྱེད་རང་དོན་དེའི་ཐད་སེམས་ཁྲལ་དེ་འདྲ་བྱེད་མི་དགོས། སྲས་ཀྱི་སེམས་འདུན་ཤེས་མཁན་ཁྱོད་རང་ལས་མེད་པས། སྲས་ཁོང་ལ་མི་ཚེ་གཅིག་རིང་ཁྱོད་མཁོ་བ་དང་། ཁྱེད་རང་གིས་སྲས་ཀྱི་ཆེད་དུ་ད་ནས་གཏམ་ཡིག་རྩིས་ལ་ཡང་སྦྱོང་བ་བྱེད་དགོས། རྗེས་སུ་སྲས་ཀྱི་གཞིས་ཀ་འཛིན་སྐྱོང་བྱེད་སྐབས་ཁོང་ལ་ལྷག་བསམ་རྣམ་དག་གི་གཞོགས་འདེགས་བྱེད་མཁན་ཞིག་མེད་ན་ག་ལ་འགྲིག་སང་ཉིན་ནས་གཞིས་ཀར་ཀློག་སློབ་མཁན་གྱི་དགེ་རྒན་ཞིག་སྐད་བཏང་ཡོད་པས། ཁྱོད་རང་གིས་ངའི་རེ་བ་ཆུད་ཟོས་དུ་མི་འགྲོ་བར་བྱེད་དགོས། ཞེས་བཤད། ལྕམ་སྐུ་ཞབས་ཐུགས་ཁྲལ་མི་དགོས། གུས་མོས་བཀའ་བཞིན་སྒྲུབ་ཆོག་ཐུང་ཤོག་སེར་བོའི་སྟེང་བྲིས་པའི་ཀ་དཔེ་དེ་ནི་སྲས་ཀྱི་གཟིམ་ཆུང་ནང་མེད་པའི་སྔར་མེད་ཀྱི་དངོས་པོ་ཞིག་ཏུ་འགྱུར་ཞིང་། དེས་སྲས་སྐུ་ཞབས་ལ་སྔར་མེད་ཀྱི་ཚོར་བ་གསར་བ་ཞིག་བསྣན། ཀ། ཁ། བདེ་ཆེན་མཚོ་མོས་ཀ་ཁའི་སྙིགས་རིམ་རེ་རེ་བྱས་ནས་རང་གི་འཛིན་མའི་སྲས་དོན་གྲུབ་ཀྱི་ལག་པའི་སྟེང་དུ་བྲིས། ཁ། བདེ་ཆེན་མཚོ་མོས་རང་གི་ཁ་ལ་མཛུབ་མོ་བཙུགས་པ་དང་། དེ་ནས་ཐུང་ཤོག་སྟེང་གི་ཀ་དཔེ་ལ་མཛུབ་མོ་བཙུགས། སླར་སྲས་དོན་གྲུབ་ཀྱི་ཁ་ལ་ལག་པ་འཆང་ནས་ཁ་ཞེས་བཏོན་པ་དང་། སྲས་དོན་གྲུབ་ཀྱིས་ཅང་མ་འགོར་བར་ཁ་ཞེས་དཀའ་ཁག་ཆེན་པོས་བཏོན། བདེ་ཆེན་མཚོ་མོས་དགེ་རྒན་གྱི་མདུན་ནས་སྦྱོང་བ་རྣམས་སླར་སྲས་ལ་སློབ་པ་ནི། ཁོ་མོས་ནམ་ཞིག་ཁོ་མོའི་བརྩེ་བའི་སྲས་ཁོང་གི་གཟིམ་ཆུང་ནས་ཐོན་ཏེ། གཟིམ་ཆུང་ཕྱི་ཡི་ནོར་བུ་དང་ནང་གི་ལྕགས་རི་ལྟ་བུ་ཞིག་ཏུ་འགྱུར་བའི་ཆེད་དུ་མིན་ནམ། ནུབ་པ་ཞིག་གི་རྡོ་བཅལ་ནང་རྟ་རྒོད་མ་ཞིག་ལ་རྟ་ཆས་ལེགས་པར་བརྒྱབ་པ་དང་། མགོ་ལ་ཞིང་ཞྭ་གྱོན་ཞིང་། ཞིང་ཞྭའི་འོག་ནས་ལྕང་ལོ་དམར་བོ་དེ་ཕྱི་ལ་མངོན་པའི་འཁོར་གཡོག་དེས་རྟ་ཕོའི་སྲབ་ནས་བཟུང་སྟེ། ལྕམ་སྐུ་ཞབས་ཕེབས་དགོས་ཞེས་ནས་བསྡད་ཡོད། གཟིམ་ཆུང་ནང་ལྕམ་བུ་ཁྲིད་ཀྱིས་བདེ་ཆེན་མཚོ་མོ་ལ་སྲས་དོན་གྲུབ་ལ་ཞབས་ཕྱི་ཡག་པོ་བྱེད་དགོས་པའི་མངགས་བྱ་བྱེད། སྲས་དོན་གྲུབ་ཀྱིས་ཁྲིག་ཁྲིག་ཏུ་འདར་བའི་ལག་གི་རྒྱག་ཤོག་དཀར་བོ་དེའི་སྟེང་ཚིག་སྣེའི་ཡིག་གཟུགས་ཀྱིས། ཡུམ་ཆེན་ཐུགས་བློ་བདེ་བོ་གནང་ཞིག་ཅེས་བྲིས་ནས་ལྕམ་གྱི་ལག་ཏུ་སྤྲད་པ་དང་། ལྕམ་གྱིས་སྲས་ཀྱི་མགོ་ལ་བྱིལ་བྱིལ་གྱིས། བུ། ཁྱོད་རང་གི་རིག་པ་སྒྲིམ་ཤོག་ཨང་། ཞེས་བཤད། ལྕམ་གྱི་མིག་གཉིས་སླར་བདེ་ཆེན་མཚོ་མོ་ལ་ཕྱོགས་ཏེ། བདེ་ཆེན་མཚོ་མོ། ངེད་ནུབ་པ་གཞིས་ཀ་ལ་ཕུ་ན་རྟ་ནོར་ལུག་གསུམ། མདའ་ན་གྲོ་ནས་སྲན་གསུམ་གྱི་ས་ཞིང་། བང་མཛོད་ན་གདུགས་གསེར་དངུལ་ཟངས་ལྕགས་ཀྱི་ཕ་གཞིས་ཡོད་པ་དེ། ད་ཆ་སྲས་ཀྱིས་འཛིན་པའི་དུས་ལ་བབ། ད་རེས་ཤར་བ་གཞིས་ཀའི་ཡུམ་ཆེན་གྱིས་སོ་ནམ་ལོ་སར་ལ་ང་རང་མགྲོན་འབོད་བྱས་པས། ངས་གོ་སྐབས་དེ་དང་བསྟུན་ནས་གཉེན་དོན་དེ་བསྐྱར་དུ་གླེང་རྒྱུ་ཡིན། ཁྱོད་རང་གིས་ང་མེད་ཤུལ་རིང་ལ་སྲས་ལ་ལྟ་སྐྱོང་ཡག་པོ་བྱེད་དགོས། གལ་ཏེ་ནུབ་པའི་སྲས་མོ་མེ་ཏོག་ལྷ་མཛེས་སྲས་སྐུ་ཞབས་ཀྱི་མནའ་མར་སློང་ཐུབ་ཚེ། རྗེས་སུ་ངས་རང་ཉིད་ཀྱི་བུ་མོ་དང་ཁྱད་མེད་ལྟར་དུ་མི་ཚང་དྲག་པ་ཞིག་ལ་འགྲོ་ས་འཚོལ་རྒྱུ་ཡིན་ལ། སྐལ་རྫོང་ཡང་ཁྱོད་རང་གི་འདོད་མོས་ལྟར་བྱིན་ཆོག་ཅེས་ལྕམ་གྱི་མིག་གཉིས་ལས་རེ་སྨོན་གྱི་འོད་མདངས་འཕྲོ་བཞིན་དེ་ལྟར་བརྗོད། བདེ་ཆེན་མཚོ་མོས་ལྕམ་གྱི་རྒྱབ་གཟུགས་ལ་ལྟ་བཞིན། ཁོ་མོའི་གདོང་ལས་ཧ་ཅང་སྐྱི་གཡའ་བའི་རྣམ་པ་ཞིག་མངོན། རྗེས་སུ་ཁྱོད་རང་གི་འདོད་མོས་ལྟར་མི་ཚང་དྲག་པ་ཞིག་ལ་འགྲོ་ས་འཚོལ་རྒྱུ་ཡིན་ལ། སྐལ་རྫོང་ཡང་ཁྱོད་རང་གི་འདོད་མོས་ལྟར་བྱིན་ཆོག་ལྕམ་གྱིས་གསུངས་པའི་བཀའ་མོལ་དེ་སླར་ཡང་ཁོ་མོའི་རྣ་ལམ་དུ་མཆེད་ཅིང་། ལྕམ་གྱི་བཀའ་མོལ་ནི་ང་རང་སྔ་ཕྱི་མ་གཏོགས་སྲས་སྐུ་ཞབས་དང་ཁ་བྲལ་རྒྱུ་མིན་ནམ། སྲས་ཁོང་ནི་ངའི་བདེ་སྡུག་ཤེས་མཁན་གཅིག་པུ་དེ་ཡིན་པས། གལ་ཏེ་ཁོང་དང་ཁ་བྲལ་ཚེ་ང་རང་འཆི་བ་ལས་འོས་མེད། སྲས་ཁོང་ཡང་ང་རང་དང་ཁ་བྲལ་ཐབས་ག་ལ་ཡོད། བདེ་ཆེན་མཚོ་མོས་ཡིད་ལ་དེ་ལྟར་བསམ། སྲས་ཀྱི་གཟིམ་ཆུང་ནང་བདེ་ཆེན་མཚོ་མོ་ནམ་ཀུན་དང་མི་འདྲ་བར་ངོ་གདོང་ནག་རོག་གེར་གནས། སྲས་ཀྱིས་ཁོ་མོའི་ཕྱོགས་སུ་བལྟས་ནས་གད་མོ་དགོད་ཙམ་དགོད་ཙམ་བྱེད། འོན་ཀྱང་བདེ་ཆེན་མཚོ་མོའི་གདོང་ལས་དགའ་བའི་འཛུམ་མདངས་མངོན་གྱི་མེད། སྲས་ཀྱིས་སྔར་བཞིན་བདེ་ཆེན་མཚོ་མོ་ལ་ཕྱོགས་ནས་འཛུམ་ཞིང་། ཁོ་མོར་སྙན་ངག་བྲིས་པའི་རྒྱ་ཤོག་ཅིག་བསྲིངས། སྲས་ཀྱི་རེ་བའི་མིག་མདངས་གཉིས་སྙན་ངག་དེ་ཀློག་བཞིན་པའི་ བདེ་ཆེན་མཚོ་མོའི་གདོང་གི་རྣམ་འགྱུར་ལ་བལྟས། བཞིན་ནི་དཀར་ལ་མཛེས་པ། མཆུ་ནི་དམར་ཞིང་མཉེན་པ་ལ། སྐེད་པ་ཕྲ་ཞིང་ལྡེམ་པ་ཡིས། བདེ་ཆེན་མཚོ་མོ་སྙིང་དུ་སྡུག་གསུང་སྐད་སྙན་པོར་སྨྲ་བ་དང་། ཡི་གེའི་འཛུམ་ལྡན་ལྷུག་པོར་གྲོལ། དལ་བུའི་ལག་པའི་ཕྱག་རྒྱ་གྱིས། བདེ་ཆེན་མཚོ་མོ་ཡིད་ཀར་འོང་། མཛེས་སྡུག་ལང་ཚོའི་རྒྱན་གྱིས་མཛེས་པའི་ལུས། རབ་དཀར་གཡོ་སྒྱུའི་དྲི་མས་མ་བསླད་སེམས། སྙན་འགྱུར་དྲི་ཟའི་དབྱངས་ཀྱིས་མཛེས་པའི་གསུང་། བདེ་ཆེན་མཚོ་མོ་སྙིང་གི་པད་ཚལ་རོལ། མར་གད་ཞུན་མའི་མདངས་ཀྱིས་གོས་ཆེན་སྟོད་གཡོགས་མནབས། དུང་དཀར་གཡས་འཁྱིལ་ལག་གདུབ་བརྡབས་པའི་སིལ་སྙན་འཁྲོལ། ཚོན་སྣའི་འཇའ་རིས་བཞིན་གྱིས་གསོན་པ་ལྷ་མོ་མཛེས། ཀྱེ་མ་བདེ་ཆེན་མཚོ་མོར་སྙན་པའི་ཚིག་གིས་བསྟོད། བདེ་ཆེན་མཚོ་མོས་སྙན་ངག་དེ་ཀློག་ཚར་བ་དང་། ཁོ་མོའི་གདོང་ལས་དགའ་སྐྱོ་ཟུང་གི་རྣམ་འགྱུར་ཞིག་སྟོན་བཞིན། དེ་མ་ཐག་རང་ཉིད་ཀྱི་སེམས་ནང་གི་སྐྱོ་སྣང་དེ་བརྗོད་རྒྱུ་བྱུང་ན་སྙམ། ཁོ་མོས་དེ་ནི་སྲས་ཀྱིས་བན་ཆུང་དེ་ལ་དངུལ་སྲང་གཉིས་སྤྲད་ནས། ཁོང་གིས་ཁོ་མོ་ལ་བཅངས་པའི་ལྷད་མེད་ཀྱི་སེམས་པ་དེ་མཚོན་པར་བྱས་ཡོད། བདེ་ཆེན་མཚོ་མོས་སྨྱུ་གུ་བླངས་ནས་རྒྱ་ཤོག་དེའི་སྟེང་དེ་ལྟར་བྲིས། སྤང་སྟོད་ཡར་ལ་འཁོར་བའི་ཤ་བ་ཕོ་མོ་དགའ་བ། སྡུག་ཅན་རྔོན་པས་མ་ཟིན། གཏན་བྲལ་མེད་ན་སྐྱིད་པ། མཚོ་ཁ་མ་ལ་འཁོར་བའི་གསེར་བྱ་ཟུང་གི་དགའ་བ། མཚོ་མོ་དར་གྱིས་མ་བསྡམས། གཏན་དུ་འཁོར་ན་སྐྱིད་པ། ལྕང་གླིང་མ་ལ་འཁོར་བའི་བྱིའུ་ཆུང་འཇོལ་མོ་སྐྱིད་པ། དབྱར་དགུན་འགྱུར་བ་མེད་པར་གཏན་དུ་གནས་ན་དགའ་བ། གཟིམ་ཆུང་ཀ་བཞི་གདུང་བརྒྱུད་འགྱུར་བ་མེད་ན་དགའ་བ། ཀ་བཞི་གདུང་བརྒྱུད་ནང་གི་ཚེ་གཡོག་ཡིན་ན་དགའ་བ། ཚེ་གང་འགྱུར་བ་མེད་པར་སྲས་ཁྱོད་མཐོང་ན་སྐྱིད་པ། སྲས་དོན་གྲུབ་ཀྱིས་བདེ་ཆེན་མཚོ་ཁོ་མོའི་སེམས་ནང་ཕོག་ཐུག་གང་བྱུང་བ་ཡིན་ནམ་སྙམ་ཞིང་། ཁ་ཤ་གྲབ་གྲབ་དང་ངག་ལྡབ་ལྡིབ་ཀྱིས། བདེ་ཆེན་མཚོ་མོ་ཞེས་འབོད་ཀྱང་། བདེ་ཆེན་མཚོ་མོའི་མཆི་མས་གང་བའི་གདོང་ལ་ལག་གིས་ཕྱིས་ཕྱིས་བྱས། བདེ་ཆེན་མཚོ་མོས་སྲས་ཀྱི་ལག་གཉིས་ནས་བཟུང་སྟེ། སྲས་སྐུ་ཞབས། ང་ཁྱེད། ཅེས་བརྗོད་པ་ལས་སྐད་ཆ་ཆ་ཚང་བརྗོད་མ་ཐུབ་པར་གྱུར།